བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བླ་མ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་གཉིས་བཞུགས་ས་ག་ན་རེད། ང་བདེ་ཆེན་ཐང་རེད། བདེ་ཆེན་ཐང་དེ་སྒང་རེད་བ། དེ་ལ། འོ་དེ་རྗེ་བཙུན་མི་ལ་རས་པ་གི་མགུར་རྣལ་འབྱོར་བདེ་ཆེན་ཐང་ལ་འགྲོ་ཟེར་ཡ་དེ་ས་ཆ་དེ་རེད་པས། ལགས་སོ་ལགས་ཡིན། ཨོ་ཡ་ཡ། ང་སྔོན་མ་དེ་ན་ཅིག་སོང་ང་། ཁྱེད་བཞུགས་ས་ག་བ་རེད། ང་འདི་སྤ་ར་སྒང། ཨོ་འདི་སྤ་ར་སྒང་། ལགས་སོ། སྔོན་མ་འདི་ལ། ཨོ་སྔོན་མ་ད་ལྟ། ཁང་པ་འདི་ལ། ཨོ། འདི་ད། དེ་གནས་ཡིག་གི་ནང་ན་ཞྭ་དམར་ཆོས་ཀྱི་དབང་ཕྱུག་ཡོལ་མོ་ལ་སོང་། བལ་ཡུལ་ལ་ཕེབས་ནས་བལ་ཡུལ་གྱི་ལམ་ཡིག་གནས་ཡིག་ཅིག་འདུག་རེད་བ། དེ་ནང་ན་དེ་ནས་ཁོང་མར་སྟག་ཕུག་སེང་གེ་རྫོང་ལ་བཞུགས། དེ་ནས་ཨ་ན་ཕེབས་ནས་རྗེ་བཙུན་མི་ལ་རས་པ་གི་ཞབས་རྗེས། དེ་ནས་རྗེ་བཙུན་མི་ལ་རས་པ་གི་མགུར་གསུངས། དེ་ནས་རྟགས་དེ་ཚོ་གྲོལ་ནས་དེ་ནས་སྐོར་ར་བརྒྱབ། རྗེས་ཅིག་ཡོད་རེད་ཟེར། དེ་དེ་རེད་པས། དེ་རེད། དེ་ཡིན། དེ་ཡིན། ཨོ། དེ་ས་ཆ་མིང་ག་རེ་ལབ་གི་རེད། སྟག་རྗེས། སྟག་རྗེས། སྟག་རྗེས་རང་ལབ་གི་རེད་པས། ཡོལ་མོ་སྐད་ཡ། ལགས་ཡིན། གནའ་སྔ་མོ་ནས་སྟག་རྗེས། སྟག་རྗེས་རེད། ཨོ། སྟག་ཚང་སེང་གེ་རྫོང་དེ་མར་རེད་པས། མར་ཡིན། མར་རེད་བ། ཞབས་ལ། ལགས་སོ། འདི་ཡར་སྒང་དེ་ག་རེ་རེད་ལ། དེ་འབུར་སྡེར་ལ། འབུར་སྡེར། འདི་ས་ཆ་དེ། སྤ་ར་སྒང། སྤ་ར་སྒང་། ཨོ་ང་ཐེངས་མང་པོ་སོང་བ་དེ་མཇལ་མ་སོང་རེད་བ། དེང་སང་བལ་ཡུལ་གྱི་གནས་ཡིག་ནང་དེ་ནང་ལ་འདྲེས་མི་འདུག་རེད་བ། སྔོན་མ་ལོ་རྒྱུས་རྙིང་པ་གི་ནང་ལ་འདུག་དེ་གི་སྐོར་ཁྱེད་ཀྱིས་འགྲེལ་བཤད་དེ་གནང་ན། སྟག་རྗེས་དེ་ག་འདྲ་བའི་སོང་གི། དེ་ད་ཧ་གོ་མ་སོང་ལ། དེ་ནི་སྟག་རྗེས་དེ་ཁོ་རང་རྗེ་བཙུན་མི་ལ་རས་པ་ཕེབས་པའི་ས་རེད། རྗེ་བཙུན་མི་ལ་རས་པ་མིང་བཏགས་ཡོད་ས་རེད། ལགས་སོ། དེ་ནས། རྗེ་བཙུན་མི་ལ་རས་པ་དེ་ནས་དེ་ནས་ཕེབས་དེ་ལ་བཞུགས། དེ་ནས་ཁོ་རང་རྗེ་བཙུན་མི་ལ་རས་པ་གི་སྟག་མིང་དེ་ལ་མིང་བཏགས་ཡོད་ས་རེད། ཨོ། སྔོན་མ་སྔོན་མ། དེ་ནས་སྟག་དེ་ཚོ་དེ་ནས་སྐོར་ར་སྐོར་ར་བརྒྱབ། ལགས་སོ། དེ་ནས་རྗེ་བཙུན་མི་ལ་རས་པ་གི་མགུར་གསུངས། ལགས་སོ། མགུར་གསུངས། དེ་ནས་ཁོ་རང་དེ་མགུར་ཉན་ག་ལ་ཁོང་ན་ཕེབས། ཨོ། ཁོ་ཡོང་། ཨོ་སྟག་དེ་ཚོ། དེ་ནས་སྟག་གི་སྐོར་ར་བརྒྱབ། ཨོ། དེ་འདྲ་ཡིན་ས་རེད། རེད་འདུག་ཨ་ལ། དེ་ནས་ཨོ། དེ་ཁོ་རང་འདུག་འདུག་དེ་ཁོང་གི་འདི་དཔེ་གསལ་པོ་ནོ། ལགས་སོ། འདི་དཔེ་གསལ་པོ་འདུག་ལ། ཨོ་དེ་དཔེ་ཡག་པོ་འདུག་དེ་ད་སྤྱིར་བཏང་ཡོལ་མོ་གི་ས་ཆ་དེ་ཚང་མ་གནས་རེད་མི་འདུག་གནས། དེ་གུ་རུ་རིན་པོ་ཆེ་གིས་ད་སྦས་ཡུལ་རེད་གསུངས་འདུག་ལགས་སོ། དེ་ནས་སངས་རྒྱས་ཀྱི་མདོ་ཕལ་པོ་ཆེ་གི་ནང་ནས་འདི་སིངྒ་ལ་གླིང་ཚར་ཟེར་ནས་ལུང་བསྟན་ཡིན་གྱི་འདུག་དེ་རྗེ་བཙུན་མི་ལ་རས་པ་དེ་ན་ཡུན་རིང་བཞུགས་ས་རེད། ལགས་སོ། དེ་སྟག་ཕུག་སེང་གེ་རྫོང་དུ་མར་འགྲོ་ས་རེད་བ། འདི་ནས་མར་འགྲོ། ཨོ་རེད། འདི་ནས་མར་ཕར་ནས། ད་དེ་མང་པོ་གིས་ཤེས་མི་འདུག་ལགས་སོ། ལགས་སོ། དེ་ན་ཁྱེད་ཚོ་གི་མཎྜལ་ཅིག་རྡོ་གི་མཎྜལ་ཅིག་བཟོ། ལགས་སོ། དེ་ལ་དར་དཀར་ཁ་ཤས་བཟོས་བཞག་ན་རེད་བ། ལགས་སོ། དེ་དེང་སང་མི་མང་པོ་ཧ་གོ་གི་མི་འདུག་དེང་སང་གི་གནས་ཡིག་ནང་ལ་མི་འདུག་ལོ་རྒྱུས་ཡིག་ཆ་རྙིང་པ་གི་ནང་ལ་འདུག་དེ་ནས་ང་ཁ་སང་རྩ་ལ་ཉི་མ་ཁ་ཤས་སོང་རྙེད་མ། ཁ་སང་མར་ཅིག་སོང་། དེ་ལ་གསལ་པོ་མི་འདུག་གསལ་པོ་ཡོད་ན་ཡང་ དེ་ནས་ཡང་ཁ་སང་འདི་ན་སོང་ཡང་ཧ་གོ་མ་སོང་མར་ལོག་སོང་། དེ་རིང་ཁྱེད་རང་གཉིས་ང་རོགས་པ་བཟོ་རོགས་བཟོ་རོགས། དེ་དཔེ་སྟག་རྗེས་དེ་གསལ་པོ་འདུག་བ། རིན་པོ་ཆེ། ལགས། འདི་དེ་ཡང་ལབ་ཙེ་དེ་འདི་ན་བཞག་ན་མི་ཆོག་འོ་དེ་ན་བཟོ་ན་ཡག་པོ་འདུག་རེད་རེད་རེད། འདི་ག་ལ་ནི། སྒང་ལ་མི་བཟོ། འདི་ལ་ནི་ཡང་ཡི་འདི་སྟག་གི་བྱེད་ལ་འདི་བཀག་འགྲོ་རེད། བཀག་འགྲོ་གི། ད་དེ་རྡོ་དཔེ་བྱིན་རླབས་ཅན་རེད་བ། རྗེ་བཙུན་མི་ལ་རས་པ་དེ་ན་བཞུགས། དེ་ནས་མགུར་གསུངས་ཞབས་རྗེས་བཞག་དེ་ནས་སྟག་ཟེར་ཡ་དེ་སྤྱིར་བཏང་མིན་དཔེ་ཁྲོ་བོ་རེད་བ། ཁྲོ་གཏུམ་གྱི་དུད་འགྲོ། དེ་ཚོ་ཡང་རྗེ་བཙུན་མི་ལ་རས་པ་གི་མགུར་ཐོས་པ་ཙམ་གྱིས་གྲོལ། དེ་ནས་ཁོ་ཚོ་ཡང་གྲུབ་པ་ཐོབ་སོང་ནས། དེ་ཞབས་རྗེས་ཐོབ་ནས། ད་ལྟ་སྙེ་ཤང་ཧ་གོ་ཡོད་པའི་མ་ནང་། མ་ནང་། དེ་ན་ཡང་མི་ལ་རས་པ་ ཨ་མཆོག་ལ་གོ་ཡིན་དེ་ལས་མ། ཨོ་མི་ལ་རས་པ་གི་སྒྲུབ་ཕུག་ཅིག་ཡོད། ལགས་སོ་ལགས་སོ། དེ་ན་ཡང་ཤ་བ་དང་། དེ་ནས་ཁྱི་དང་། རྔོན་པ། རྔོན་པ་ག་རེ་ལབ་གི་རེད་ཁྱེད་ཚོ་ལུང་པ་ལ། རྔོན་རྒྱག་མཁན་རི་དྭགས་སྲུང་མཁན། ལགས་སོ་ལགས་སོ། དེ་ནི་མེ་མདའ་བཏང་ཡས་རེད། ཨོ་རེད། དེ་ཤི་ཀ་རི། ཤི་ཀ་རི། ལགས་སོ། ཨོ་ཁོ་ཚོ་ཚང་མ་གྲོལ་སོང་། ལགས་སོ་ལགས་སོ། དང་པོ་དེ་ཤི་ཀ་རི་དེ་གི་ཁྱི་བཏང་། ད་ལྟ་དེ་ཤ་བ། ཨོ་ལགས་སོ་ལགས་སོ། ཤ་བ་བསད་ལ་སོང་། ལགས་སོ། ཤ་བ་བྲོས་འོང་། ཨོ་ལགས་སོ། དེ་ནས་རྗེ་བཙུན་མི་ལ་རས་པ་གི་སྒྲུབ་ཕུག་གི་ཉེ་ས་ལ་སླེབས། དེ་ནས་རྗེ་བཙུན་མི་ལ་རས་པ་གི་མགུར་གསུངས་སོང་། དེ་ནས་ཤ་བ་འཇིགས་སྐྲག་བྱས། ཤ་བ་བྲོས། ལགས་སོ། རྗེ་བཙུན་མི་ལ་རས་པ་གི་མདུན་ན་བསྡད། དེ་བྱུང་ནས་ཁྱི་དེ་གི་ད་ཁོ་བཟུང་ནས་དེད་ནོ། དེ་ནས་ཡང་དང་པོ་ཁྱི་དེ་དཔེ་ཞེ་སྡང་ལངས་ནས་ད་ཤ་བ་དེ་བཟུང་འགྲོ། ལགས་སོ། དེ་ནས་ཡང་མི་ལ་རས་པ་གི་མགུར་གསུངས་པའི་ཁྱི་དེ་ཡང་གྲོལ་སོང་། དེ་ནས་ཤ་བ་གི་འཇིགས་སྐྲག་དེ་ཞི། ཁྱི་གི་དེ་འདྲའི་ཞེ་སྡང་དེ་ཞི། དེ་བྱུང་ནས་ད་ཤ་བ་དེ་ཟེར་ན་རྔོན་པ་དེ་སླེབས་ནོ། ལགས་སོ་ལགས་སོ་ལགས་སོ། དེ་མི་ལ་རས་པ་གི་མགུར་གསུངས་སོང་། ཁོ་དང་པོ་གྲོལ་མ་སོང་། དེ་མགུར་གསུངས། དེ་ནས་ཆོས་བཤད། དེ་ནས་ཁོ་ཡང་གྲོལ། དེ་གཞུག་མ་རྗེ་བཙུན་མི་ལ་རས་པ་གི་སློབ་མ་གཅིག་ཆགས་རེད། ཁྱི་ར་བ་མགོན་པོ་རྡོ་རྗེ་ཟེར། ཁྱི་ལ་མགོན་པོ་རྡོ་རྗེ། དེ་རིང་འདི་ལ་ཡང་སྟག་དེ་འདྲའི་གྲོལ་ནི་དཔེ་ལོ་རྒྱུས་ཆེན་པོ་རེད་བ། དེ་ན་མཎྜལ་ཅིག་བཟོ་ཨ། ལགས་སོ། ཐུགས་རྗེ་ཆེ། ད་ལོ་ས་ག་ཟླ་བ་ནས་རེད་བ། ལགས་སོ། ཟླ་བ་གཞུག་མ་ནས། ང་མཉམ་དུ་ཡིན། དེ་ནས་མི་ལ་རས་པ་གི་ཚོགས་ཅིག་བཏང་། ལགས་སོ། དེ་ན་ཆེ། ལགས་སོ་ལགས་སོ། འདི་ང་ཚོ་ཁ་སང་ཚོགས་སློབ་ཆགས་ས་ཡོད་བ། ལགས་སོ་ལགས་སོ། སྔགས་པ་དེ་ཚོ་ཡར་ལྡིང་། འདི་ན་འདུག་བཞུགས་ས། འདི་ན་བཞུགས་ས་འདུག། དེ་ཡོལ་མོ་དེ་དཔེ་གནས་ཡག་པོ་དེ་ཁྱེད་ཚོ་ཉམས་མ་བྱེད་བདག་པོ་ཡག་པོ་རྒྱོབ། ཡ་བཀའ་དྲིན་ཆེ། དེ་ནས་གུ་རུ་རིན་པོ་ཆེའི་གནས། དེ་ནས་རྗེ་བཙུན་མི་ལ་རས་པ་གི་གནས། དེ་ག་ནང་བཞིན་གྱི་ད་བླ་མ་གྲུབ་ཐོབ་དཔེ་མང་པོ་ཕེབས་འདུག་ག། དེ་ནས་ཁྱེད་ཚོ་གི་བོད་ཡིག་ཡག་པོ་བསླབ་ཨ། ཕྲུ་གུ་དེ་ཚོ་ཡག་པོ་བསླབ། ཁོ་ཚོ་ག་རེ་ཟེར་དེ་ཡིན་ན་དཔེ་ཆ་འདོན་ཤེས་ཀྱི་རེད་བ། དཔེ་ཆ་འདོན་ཤེས་ན་འདོན་པ་འདོན་ཤེས་ཀྱི་རེད། སྒོམ་རྒྱག་ཤེས་ཀྱི་རེད། བླ་མ་དེ་ཚོ་ཆོས་གསུངས་ནས་ཉན་ཤེས་ཀྱི་རེད། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། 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 བཀའ་དྲིན་ཆེ།